བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ཨ་ནི་ད་དེ་རིང་ང་ཚོ་ཊོ་རོན་ཊོ་ལ་ཨ་ནི་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཨ་ནི་མཛད་སྒོ་སྲུང་བརྩི་ད་དེ་རིང་འདྲ་བོ་བྱེད་ཀྱི་འདུག་ཨ་ནི་རེད། སྤྱི་བཏང་གི་འཁྲུངས་སྐར་ད་བདུན་པའི་དྲུག་ཇུ་ལའི་6་རོ། འཁྲུངས་སྐར་ད་ལྟ་བདུན་ཕྲག་གཅིག་མ་ཟིན་འགྲོ་ཚར་བ། ཨ་ནི་དེ་རིང་མཛད་སྒོ་སྲུང་བརྩི་བྱེད་དགོས་རེད། ང་སེམས་པ་གཏིང་ལ་ད་དཀོན་མཆོག་གསུམ། ཐད་གཏོང་དེ་མ་ཡོང་ནས་ད་རྒྱུན་རིང་པོ་འདྲ་བོ་ཅིག་འགྲོ་ཟེར་བ། ཐད་གཏོང་ཡོང་བ་ལ་ཁ་སང་ཉི་མ་ཁ་ཤས་སྔོན་ལ་ཨ་ནི་སེམས་པ་ནང་ལོགས་ལ་ད་ང་ཚོའི་གི་ག་ལབ་དགོས་རེད་ད། ཨི་མོ་ཤན་སི་ལབ་ཀྱི་རེད་བ། ཨི་མོ་ཤན་ཞེ་པོ་ཤུགས་ཆེན་པོ། ཉེ་ཆར་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གནས་ཚུལ་འདི་གོ་མ་ཐག་ཨ་ནི་སྤྱི་བཏང་གི་ངོ་དེབ་སྒང་ལ་བརྒྱུད་སྐུལ་བྱེད་ཡ་དང་ངོ་དེབ་སྒང་ལ་ཨ་ནི་སྐད་འབོད་ཀྱི་རིགས་དང་། དཔའ་བོ་བློ་དགའ་རང་བཙན་དང་འབྲེལ་བའི་གི་ཨ་ནི་ལས་འགུལ་མང་པོ་ཅིག་ལ་མཉམ་ཞུགས་བྱས་ཡིན་རོ། མཉམ་ཞུགས་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ཐད་གཏོང་ཅིག་མི་སེམས་པ་ཆད་ཡ་དང་ཁོག་པ་ཆད་ཡ་དེ་ཚོ་ནི་ཐད་གཏོང་སླེབས་ནས་ཨ་ནི་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་བཤད་ཐུབ་ཀྱི་འདུག་བ། ད་དེ་ཚོ་ཅིག་ཁོག་པ་ཆེན་པོ་རེད་ཤག་རོ་ཡ། ཨ་ནི་ང་ནི་ཁ་སང་ནས་མ་ཡོང་ཡ་ད་ཐད་གཏོང་སྒང་ལ་ཅིག་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན་ཡང་ནམ་རྒྱུན་ད་བཤད་བསྡད་དགོས་རེད་བ། ད་དེ་རིང་མི་མང་པོ་ཅིག་གིས་འཇམ་ཐིང་ཐིང་བསྡད་ཤག་བསམ་སྲིད་ཀྱི་རེད་བ། ཡིན་ནའི་ང་ད་ལྟ་ཡིན་ན་ཡང་སེམས་པ་ནང་ལོགས་ལ་ད་ཅིག་དངངས་སྐྲག་ཅིག་འདུག་བ། ཁ་སང་ཨེ་འདྲའི་སྐུ་ལུས་མེ་སྲེག་མཆོད་མེ་ལ་ཕུལ་བ་ནས་བཟུང་ནས་སེམས་པ་ནང་ལོགས་ལ་ནམ་རྒྱུན་དང་མ་འདྲ་བ་ཨ་ནི་དངངས་སྐྲག་ཞེ་པོ་ཅིག་སྐྱེ་བསྡད་ཀྱི་འདུག་རོ་ཡ། ཨ་ནི་དེ་འདྲའི་སྐབས་ལ་བསམ་བློ་འདྲ་བོ་ཅིག་འཁོར། སེམས་པ་སྐྱིད་པོ་མེད་པ་ཆགས། དེ་འདྲའི་སྐབས་ལ་སེམས་པ་སྐྱིད་པོ་མེད་པ་ཆགས། ཨ་ནི་སོ་སོ་སེམས་པ་ཆུང་ཆུང་ཡིན་པའི་ཆ་ནས་ཨ་ནི་དངོས་གནས་ཁོ་རང་སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན་ཚང་མ་ཨ་ནི་མིག་འདི་ག་ལ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཚོར་བ་ག་ལ་ཤོར་ནས་སྐད་ཆ་འདི་ཡང་དོན་དག་ལྡན་པ་ཅིག་ཡོང་གི་རེད་བསམ་མ་སོང་རོ། ཐད་གཏོང་ཡོང་ཡ་དེ། ད་ང་རང་ཚོ་འདི་ང་རང་གི་ད་ཐད་གཏོང་མ་ཡོང་ཡ་དེ། རྒྱུན་རིང་པོ་རྗེས་ལ་ད་ཁ་སང་ནས་སྐུ་ལུས་མེ་སྲེག་བཏང་ནས་ད་བདུན་ཕྲག་འགྲོ་གི་ཡོད་རེད་རོ། ཡིན་ནའི་ཡོང་མ་ཡོང་ཡ་དེ་རྒྱུ་མཚན་འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་སྐད་ཆ་བཤད་ཐུབ་ཡ་དེ་འདྲ་གང་མི་འདུག་ང་རང་ལ་ཆ་བཞག་པ་ར་ཅིག་ཡིན་ན་ཁོ་རང་དང་སྒེར་གྱི་ཐོག་ནས་ང་ཚོ་འཐབ་གྲོགས་གཅིག་པ་ཅིག་དང་འཐབ་རྩོད་པ་གཅིག་པ་ཡིན་པ་ཅིག་དང་ལངས་ཕྱོགས་ལྟ་བ་ལངས་ཕྱོགས་ང་རང་ཚོ་གཅིག་ཨ་ནི་ནམ་རྒྱུན་དུ་ཅིག་ལྟ་བ་ལངས་ཕྱོགས་མཐུན་པ་འདྲ་བོ་ཅིག་ལབ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཁོ་རང་ལ་ང་ཚོ་སྒེར་གྱི་ཆ་ནས་འབྲེལ་བ་ཡོད་རེད་བ། ཨ་ནི་སེམས་པ་ནང་ལོགས་ལ་ད་ཅིག་ཐོབ། ཐོབ་རྒྱག་རྐུབ་རྒྱག་ཐོབ་རྒྱག་རྐུབ་རྒྱག་དེ་འདྲས་ཅིག་སེམས་པ་ནང་ལོགས་ལ་བློ་ཡིད་ལ་མེད་པའི་གི་ཨ་ནི་དངོས་གནས་བྱ་བ་རླབས་ཆེན་པོ་དེ་འདྲས་ཅིག་མཛད་ཡོང་དུས་ཙམ་པ་ལ་མི་ཐེབས་ཆག་ང་འདྲ་བོ་ཅིག་གིས་ག་རེ་བཤད་དགོས་རེད་བསམ་ཡ་འདྲ་བོ་ཅིག་བཤད་པ་ར་ཅིག་ཡིན་ན་བཤད་ཡ་གི་ད་ཚིག་ཁོ་རང་འདང་གི་མི་འདུག་དྲང་པོ་ལབ་དགོས། ཁོ་རང་གི་བློས་བཏང་བྱས་བཞག་པ་དེ་ད་ང་ཚོ་བོད་པ་ཚང་མས་གི་ཕལ་ཆེར་མིག་ཆུ་མ་བཏང་ངེས་ཅིག་དང་སེམས་པ་ནང་ལོགས་ལ་ཨ་ནི་དཀའ་ངལ་མ་ཡོང་ངེས་ཅིག་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་དམིགས་བསལ་གྱི་གང་བཤད་བཞག་ཡ་གང་མི་འདུག་ཁོ་རང་གི་ང་ཚོས་བཤད་ཡ་ལས་ལྷག་ག་ཁོ་རང་ཡིན་ནའི་ཨ་ནི་ཅིག་ང་ལ་ཉི་མ་15་སྔོན་ལ་རེད། ཉི་མ་15་16་ཅིག་སྔོན་ལ་ཨ་ནི་ཁོ་རང་ང་ལ་འབྲེལ་བ་བྱས་ནས་བསྟན་འཛིན་ད་ད་རེས་ཁ་སང་ག་རེ་བྱེད་ཀྱི་འདུག་ལབ་ནས་སྤྱི་བཏང་གི་ཅི་འགྲོས་མི་འགྲོས་འདྲ་བོ་ཅིག་གི་ད་འདི་སོ་སོ་འདྲ་བོ་ཅིག་ཡིན་ན་ ཨ་ནི་སློབ་སྦྱོང་མེད་པ་དང་། ཨ་ནི་ཅིག་ག་ལབ་དགོས་རེད། སློབ་སྦྱོང་མེད་རེད་ཟེར་ན་འགྲིག་གི་འདུག་ཨ་ནི་ཀླད་པ་འདི་ཆུང་དྲགས་ནས་ཡིན་ས་རེད། དེ་མི་གཅིག་གིས་བརྡ་ཅིག་བཏང་ཡོང་དུས་ཙམ་པ་ལ་སོ་སོ་གོ་བ་ཅིག་བཏང་ཡོང་དུས་ཙམ་པ་ལ་ཨ་ནི་གོ་བ་ལེན་མ་ཤེས་ནས་ད་ལྷག་སྐྱོ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་སླེབས་སོང་ར། ཁོ་རང་གི་དམིགས་བསལ་གང་བཤད་གང་མེད་པ་ཅིག་ལ་ད་ཅི་བཟོ་ཤེས་ཡོད་ས་ད་རེས་ཁ་སང་། ཨ་ནི་གནས་ཚུལ་ག་རེ་འདུག་ས་ང་ལ་རོ། གནས་ཚུལ་གང་མི་འདུག་ལ་ཡིན། ད་འཇམ་ཏིང་ཏིང་བསྡད་ཡོད་ལ་ཡིན་རོ། རེད་ད་ས་ད་ད་རེས་ཁ་སང་སྤྱི་ཚོགས་འདི་ཟང་ངེ་ཟིང་ངེ་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་བཤད་ཡ་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ཨ་ནི་དགོས་པ་འདི་གི་དོན་དག་ག་རེ་འགྲུབ་ས་རེད། འོ་འདི་གལ་ཆེན་པོ་རེད་ཤག་ས་རོ་ཡ། སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན་འདི་ལ་དོན་དག་འགྲུབ་ས་རེད་དང་འགྲུབ་ས་མ་རེད། ང་ཚོའི་ལག་པ་ནང་ལ་འཁྱེར་ཡ་འདུག་དང་མི་འདུག་མི་འདུག་ཨེ། གྲུབ་འབྲས་ཐོན་ཐུབ་ས་རེད་དང་ཐོན་ས་མ་རེད། གྲུབ་འབྲས་མ་ཐོན་པ་ར་ཅིག་ཡིན་ན་ཨ་ནི་བཤད་ནས་ད་དགོས་པ་མེད་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་བཀའ་མོལ་ཅིག་བྱུང་སོང་ར། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་ད་ཁོ་རང་གི་ད་བའི་བའི་བའི་ལབ་ས་འདྲ་བོ་ཅིག་ལབ་དགོས་ར། དེ་འདྲ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་སླེབས་སོང་། ཡིན་ནའི་ངས་གོ་བ་ལེན་ཐུབ་མི་འདུག་ཨ་ནི་ཕངས་པོ་ཞེ་པོ་བྱུང་སོང་། དྲང་པོ་ལབ། ང་རང་སྒེར་གྱི་ངོས་ལ་བསམ་བློ་བཏང་བ་ར་ཅིག་ཡིན་ན་ང་ཚོ་བོད་པ་ལ་མི་དེ་འདྲ་འདྲ་བོ་དངོས་གནས་ཁོ་རང་ཕངས་པོ་ཞེ་པོ་རེད་བ། བློས་བཏང་དེ་འདྲ་བྱེད་ཐུབ་མཁན། ཁ་རྒྱག་པ་ད་བཤད་བསྡད་ཀྱི་རེད། ད་ང་ཚོ་མང་པོ་ང་རང་གཙོས་པའི་ལབ་བཞག་ན་འགྲིག་གི་འདུག་ད་ཁ་རྒྱག་པ་ད་ང་ཚོ་ཚང་མས་བཤད་འགྲོ་གི་རེད་བ། ཡིན་ནའི་བྱ་བ་རླབས་ཆེན་དེ་འདྲ་ཅིག་ཨ་ནི་བྱེད་ཡ་དང་བོད་སྤྱི་པ་དང་ཁོ་རང་གི་ད་བདེ་བོ། ད་དེ་ནི་ཕར་ཅིག་འགྲོ་བསྡད་ཡ། སྐད་ཆ་བཤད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 ་འགྲོ་བསྡད་ལ། ཨ་ལེ་ལེ། ཨ་ལེ་ལེ། ཡ་ཡ། ཅིག་འགྲོ། ད་བྱ་བ་ཁོ་རང་གི་དངོས་གནས་ཁོ་རང་བོད་ང་ཚོ་དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་ཨ་ནི་སུ་གཅིག་གིས་ད་ང་ཚོ་འདི་འདྲའི་འཚོ་བ་ཅིག་དང་མི་ཚང་མས་ཀྱི་ད་མཐུན་སྒྲིལ་སྒང་ལ་ཤུགས་ད་རྒྱབ་དགོས་པ་རེད། ད་ཚང་མ་གི་མཐུན་སྒྲིལ་བྱེད་མཐུན་སྒྲིལ་བྱེད་ལབ་ནས། ཡིན་ནའི་ད་རིང་ཁོ་རང་གི་ཨ་ནི་སྐུ་ལུས་མེ་སྲེག་བཏང་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ཅང་ཅང་འགྱུར་བ་ཆེན་པོ་ཅིག་འགྲོ་བ་དང་། འཛམ་བུ་གླིང་གི་སྡིངས་ཆ་སྟེང་ལ་ད་ལྟ་ལོ་མང་པོ་རིང་ལ་ད་ང་ཚོ་ཨ་ནི་བོད་ལབ་ཡ་དེ་ཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡལ་འགྲོ་ཡ་གི་དུས་ཚོད་དེ་འདྲའི་ཅིག་སྒང་ལ་ཁོས་ད་མེ་དང་མ་སོང་ན་མེ་རོ་ཡ་མེ་ཆེན་པོ་ཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་ལབ་ཡ་དེ་ཡང་གནས་ཚུལ་དེ་འདྲ་ཅིག་གནས་ཚུལ་དྲ་རྒྱ་མཁོ་གཏོང་གསར་འགོད་པ་300ལྷག་ཅིག་གིས་ཨ་ནི་དེ་ལ་ཅིག་དོ་སྣང་བྱས་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་ལབ་ཡ་དེ་ཡང་བསྐྱར་ཅིག་བསྐྱར་ལངས་བྱེད་ཡ་དེ་ཁོ་རང་རང་གི་བཀའ་དྲིན་རེད་ར། འདི་ང་རང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་ཁོ་རང་གིས་ད་བྱས་རྗེས་འདི་འདྲ་ཅིག་བཞག་ཡོད་རེད་ར། དེ་ནང་བཞིན་གྱི་ང་རང་ཚོ་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་པའི་གི་ཨ་ནི་བོད་པ་ཚོ་ཕྱོགས་རིས་དང་ཨ་ནི་ཕྱོགས་ལྷུང་སྒང་ལ་ལྷུང་ནས་མི་འདུག་བས། ཨ་ནི་དེ་འདྲའི་གི་འཁོན་འཛིན་མང་པོ་ཡོད་བསྡད་ཀྱི་དུས་ཚོད་ཅིག་ལ་ཨ་ནི་ཆོལ་ཁ་གསུམ་འདི་དངོས་གནས་ཁོ་རང་གཅིག་ཡིན་པ་འདི་རྡོག་གཅིག་ལ་སྒྲིལ་ཐུབ་མཁན་དེ་ལབ་དགོས་རེད་བ། འདི་ཁོ་རང་ཆགས་སོང་བ། ང་ཚོ་ཚང་མ་མིག་མཐོང་ལག་ཟིན་རེད། ཁོ་རང་གི་བྱས་རྗེས་ཆེན་པོ། ངེད་ཀྱི་ད་བྱས་རྗེས་དང་མ་སོང་ན་ཆེན་པོ་གཉིས་འདི་མཐོང་གི་འདུག་ར། འཛམ་བུ་གླིང་གི་སྡིངས་ཆ་སྟེང་ལ་བོད་ཀྱི་བདེན་མཐའ་འདི་ཡ་བསྐྱར་ལངས་བྱེད་ཐུབ་ཡ་ཅིག་དང་། བོད་ལབ་ཡ་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཁྲིད་ཐུབ་ཡ་ར། འདི་ཁོ་རང་གིས་གནང་སོང་། འདིའི་སྒང་ལ་བཙན་བྱོལ་ནང་ལོགས་ལ་དངོས་གནས་ཁོ་རང་ད་ལྟ་ཉག་ཕྲ་པོ་མི་ཚང་མ་སོ་སོ་གི་ད་ཅིག་མགོ་འཐོམས་ཟེར་ན་འདྲ། ཕྱོགས་རིས་འདྲ་བོ་ཅིག་སྒང་ལ་ལྷུང་ནས། ཨ་ནི་ང་ཚོའི་གི་འཐབ་རྩོད་འདི་ཕྱོགས་རིས་ཅིག་སྒང་ལ་འགྱུར་འགྲོ་འགྱུར་འགྲོ་བྱེད་བསྡད་པའི་གི་དེ་འདྲའི་གི་ཞེད་སྣང་ཅིག་དང་། ཚང་མ་འདོད་བློ་མ་ཁེངས་པའི་གི་ཨ་ནི་དུས་ཚོད་དེ་འདྲ་ཅིག་སྒང་ལ་ཁོ་རང་ཡིན་ན་དངོས་གནས་ཁོ་རང་ཆོལ་ཁ་གསུམ་འདི་ད་ང་ཚོ་སྐད་འབོད་རྒྱག་ས་ལ་ ཆོལ་ཁ་གསུམ་འདི་མཉམ་དུ་ཁྲིད་ཐུབ་ཡ་ཅིག་དང་། སྐད་འབོད་རྒྱག་དུས་ཙམ་པ་ལ་དངོས་གནས་ཁོ་རང་ང་རང་ཚོ་གི་དེ་འདྲས་གཅིག་གིས་གཅིག་ལ་དེ་འདྲས་བྱེད་མི་རུང་བ་བསམ་བསམ་ཁོ་རང་གི་ཁ་ཆེམས་བཞག་པ་ནང་བཞིན། སེམས་པ་ནང་ལོགས་ང་ལ་ནི་ཚོར་བ་དཔེ་ཤུགས་ཆེན་པོ་སླེབས་སོང་རོ། ད་རིང་ནས་བཟུང་དངོས་གནས་ཁོ་རང་ང་རང་ཚོ་ནང་ལོགས་ཀྱི་ཙག་ཙིག་ཙག་ག་ཙིག་ག་མི་གཅིག་གཉིས་ཀྱིས་བཟོས་བཞག་པ་དེ་ང་རང་ཚོ་ཆོལ་ཁ་གསུམ་གྱི་རྙོག་དྲ་འདི་བོད་ནང་ལོགས་ལ་ཡོད་བཞག་རྒྱུ་གི་རྙོག་དྲ་ཅིག་མ་རེད་རོ་ཡ། ཆོལ་ཁ་གསུམ་གྱི་རྙོག་དྲ་འདི་རྒྱ་གར་ནང་ལོགས་ལ་བཟོས་བཞག་རྒྱུ་ཅིག་ང་རང་ཚོ་གིས་བཟོས་བཞག་རྒྱུ་ཅིག་གི་རྙོག་དྲ་རེད་ཤག་རོ། འདི་ཡིན་དུས་ང་རང་ཚོ་གིས་བཟོས་རྒྱུ་འདི་ང་རང་ཚོ་གིས་མེད་པ་བཟོ་ཐུབ་ཡ་འདི་ང་རང་ཚོ་ལ་ནུས་པ་ཡོད་རོ། འདི་ཡིན་དུས་ཙམ་པ་ལ་འདིའི་ནུས་པ་འདི་ཁོས་སྟོན་རོགས་བྱེད་ལབ་པ་ནང་བཞིན་ཆོལ་ཁ་གསུམ་འདི་ལ་ཕར་ཚུར་འཐེན་འཁྱེར་མེད་པའི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ལབ་ཡ་འདི་ང་ནི་དངོས་གནས་ཁོ་རང་བློ་ལ་ཟུག་པོ་ཞེ་པོ་ཅིག་དང་། ཨ་ཙི། ག་དུས་ཡིན་ན་ང་ཚོ་མཛུ་གུ་དེ་ཕར་བཙུགས་ནས་ཤེས་ཀྱི་རེད་བ། ག་དུས་ཡིན་ན། ཡིན་ནའི་ང་རང་ལ་མཛུ་གུ་ཅིག་བཙུགས་ནས་ཨ་ཙི་དེ་འདྲས་ཀྱི་འཐེན་འཁྱེར་ཆགས་ཀྱི་ད་ཆགས་ཀྱི་ཡོད་མ་རེད་ལབ་ན་ནི་མ་བིན་ཆགས་ཀྱི་ཡོད་རེད། ང་ཚོ་མཚམས་མཚམས་བདེན་པ་གི་འཐབ་རྩོད་སྒང་ལ་འགྲོ་འགྲོ་འགྲོ་བྱེད་དུས་ཙམ་པ་ལ་གང་འཚམ་བྱས་ནས་འུ་ཐུག་ནས་མཚམས་མཚམས་ཚིག་མཐོ་དམན་ཤོར་ནས་དབྱེ་བ་ཕྱེ་ཤོར་གྱི་འདུག་བ། རོ། དངོས་ཡོད་གནས་སྟངས་རེད་ད། ག་དུས་ཡིན་ན་ད་མ་རེད། སོ་སོ་གི་ང་རང་འདྲ་བོ་ཅིག་ལ་ཡིན་པ་ཆ་བཞག་ན། ཇོ་བོ་རིན་པོ་ཆོལ་ཁའི་གི་ཆ་ནས་དབུས་གཙང་ཡིན་སྤྲུལ་ནས་མ་བཏང་རྒྱུ། རོ་ཡ་ང་ཚོ་ད་ལྟ་བཙན་བྱོལ་གི་ནང་ལོགས་ལ་སྐབས་སུ་བབས་པའི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བསྡད་གསུང་ས་འདི་དབུས་གཙང་ཁོངས་གཏོགས་ལ་བསྡད་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་ང་རང་འདྲ་བོ་ཅིག་ཡིན་ན་དབུས་གཙང་ཡིན། ཡིན་ནའི་ང་རང་གི་ད་ལྟ་བར་དུ་ལངས་ཕྱོགས་དང་ཚ་བ་མང་ཆེ་ཡ་དེ། ཨ་ནི་དབུས་གཙང་ནང་ལོགས་ལ་དངོས་གནས་ཁོ་རང་མི་སློབ་སྦྱོང་ཡོད་སྐྱོ་མཐོང་རྒྱ་ཐོས་རྒྱ་ཡོད་སྐྱོ་མང་པོ་ཅིག་གི་ལྟ་བ་མཐུན་པ་གཅིག་དང་། མཉམ་དུ་མདོ་སྟོད་ནང་ལོགས་ལ་ཡང་ལྟ་བ་མཐུན་པ་དེ་ནང་བཞིན་གྱི་ཆོལ་ཁ་གསུམ་ནང་ལ་ལྟ་བ་མཐུན་པ་མང་པོ་ཡོད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཕྱོགས་རིས་ཀྱི་འཐེན་འཁྱེར་འདྲ་བོ་ཅིག་དང་མཚམས་མཚམས་དེ་འདྲ་ཤུགས་ཆེན་པོ་སླེབས་དུས་ཙམ་པ་ལ་ཨ་ནི་དམིགས་སུ་བཀར་ནས་དྲ་རྒྱ་ནང་ལ་བཤད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་མཚམས་མཚམས་ཆོལ་ཁ་ཁ་ཤས་ཀྱི་མིང་བཏོན་དགོས་ཡ་དང་དེ་འདྲས་ཀྱི་ཆགས་ཡོང་དུས་ཙམ་པ་འདི་གི་འཐེན་འཁྱེར་ཤོར་གྱི་ཡོད་པ་ར་ཅིག་ཡིན་ན་ནི་དགོངས་དག་ཞུ་ཡ་ཡིན་རོ། ད་རིང་ནས་བཟུང་དངོས་ཡོད་གནས་སྟངས་སྒང་ལ་གཞི་བཞག་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་མ་གཏོགས་ཆོལ་ཁ་ཅིག་དང་ཨེ་འདྲས་ཅིག་འཐེན་འཁྱེར་གྱི་ཐོག་ནས་ད་འདི་བློ་ཁ་ལ་དམ་བཅའ་ཡིན་ད་རོ་ཡ། ཆོལ་ཁ་གསུམ་ལབ་ཡ་དེ་ཚོ་གི་དབུས་གཙང་མདོ་སྟོད་མདོ་སྨད་ལ་ནི་ངེད་ཀྱི་ཨ་ནི་དེ་ལ་ཅིག་ད་ཆོལ་ཁ་གསུམ་ཆ་ལ་ནོར་འཁྲུལ་མེད་པ་ཡོད་མ་རེད། ནོར་འཁྲུལ་100%ཡོད་རེད་རོ། ཡིན་ནའི་ང་ཚོའི་གི་ད་ལྟ་བར་དུ་ལྟ་སྟངས་འདི་བཟང་ཕྱོགས་ཀྱི་ངོ་ཕྱོགས་ནས་ལྟ་ཡ་དེ་ཏོག་ཙམ་ཅིག་བརྒྱ་ཆ་ང་རང་འདྲ་བོ་ཅིག་ལ་ཡིན་ན་བཟང་ཕྱོགས་ཀྱི་བརྒྱ་ཆ་དེ་ཏོག་ཙམ་ཉུང་ང་ཅིག་དང་ཨ་ནི་ལྡོག་ཕྱོགས་ལབ་ཡོད་རེད་བ། ད་བཟང་ཕྱོགས་ཀྱི་ལྡོག་ཕྱོགས་དེ་ངན་ཕྱོགས་འདྲ་བོ་ཅིག་ལ་ནེ་གེ་ཊིབ་ལ་མང་ང་ཅིག་དོ་སྣང་བྱས་ནས་ཨ་ནི་འདིའི་སྐོར་ལ་སྐད་ཆ་བཤད་བསྡད་ཡོད་རེད་བ་ཡ། འདི་ཡིན་དུས་ཙམ་པ་ད་ད་རིང་ནས་བཟུང་བློ་དགའ་གིས་ང་རང་ཚོ་ང་ལ་གཟིགས་མོ་གཟིགས་མཁན་ཚོ་ཡིན་ན་འདྲ། ང་ཚོ་དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་ཁོ་རང་ལ་བསམ་བློ་བཏང་ནས་ལས་འགུལ་སྤེལ་ཡ་དང་ལས་ཀ་བྱེད་ཡ་དང་། འདི་སྤྱི་པ་རང་ལ་བསམ་བློ་བཏང་ནས་ང་ཚོས་ཀྱི་སྐད་ཆ་ཤུགས་ཆེན་པོ་བཤད་ཐུབ་ཡ་རོ། ཕྱོགས་རིས་མ་འགྲོ་ཡ་གི་ཨ་ནི་འབད་བརྩོན་བྱེད་རོགས་བྱེད་བྱས་བྱས་འདི་ངས་འབོད་སྐུལ་ཡིན་ད་མ་རེད། འདི་ང་རང་ཚོ་དངོས་གནས་ཁོ་རང་བློ་དགའ་གི་བྱས་པ་དེ་ལ་བྱས་རྗེས་དེ་ལ་ཨ་ནི་མོས་མཐུན་དང་རྒྱབ་སྐྱོར་ཡོད་པ་ར་ཅིག་ཡིན་ན། ང་ཚོ་ད་ལྟ་ཁམས་པ་ཨ་མདོ་དབུས་གཙང་ལབ་ཡ་དེ་སྐད་ཆ་དེ་ཉུང་ང་བཤད་ཡ་བྱས། ང་ཚོ་ཚང་མ་རེད་ད། ཁོས་བོད་པ་གཅིག་ལ་མ་གཏོགས་བོད་པ་ཚང་མ་ལ་འདི་ལ་ཤུགས་རྒྱབ་རོགས་བྱེད་ལབ་ནས་འདི་ལབ་པ་ནང་བཞིན་ང་ཚོ་ཚང་མ་དེ་ལ་འབད་བརྩོན་བྱེད་རོགས་བྱེད་རོགས། གཙོ་བོ་ཆེ་ཤོས་དེ་ངས་སྔོན་མ་ནས་ལབ་པ་ནང་བཞིན་རེད། ངས་ག་དུས་ཡིན་ན་ལབ་ཀྱི་ཡོད། རྒྱལ་ཁབ་གཅིག་གི་ཆེད་དུ་རོ། རྒྱལ་ཁབ་གཅིག་གི་ཆེད་དུ་རྒྱལ་ས་གཅིག་བློས་བཏང་དགོས་རེད། རོ། རྒྱལ་ཁབ་གཅིག་གི་ཆེད་དུ་རྒྱལ་ས་གཅིག་བློས་བཏང་དགོས་རེད། རྒྱལ་ས་གཅིག་གི་ཆེད་དུ་གྲོང་གསེབ་གཅིག་བློས་བཏང་དགོས་རེད། གྲོང་གསེབ་གཅིག་གི་ཆེད་དུ་ནང་མི་དེ་བློས་བཏང་དགོས་རེད། ང་ཚོ་སྒང་ནས་མར་ཡོང་དགོས་རེད་ད། ཡར་བ་ནས་ཡར་འགྲོ་ཡ་ཡོད་མ་རེད་ད། ནང་མིའི་ཆེད་དུ་གྲོང་གསེབ་བློས་བཏང་། གྲོང་གསེབ་ཀྱི་ཆེད་དུ་རྒྱལ་ས་བློས་བཏང་། རྒྱལ་ས་ཀྱི་ཆེད་དུ་རྒྱལ་ཁབ་བློས་བཏང་ཡ་དེ་འོ་འདི་གི་ལས་ཀ་དེ་དངོས་གནས་ཁོ་རང་བྱེད་མི་རུང་རེད་ཤག་རེད་བ། ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ། ང་གཉིས་ངོ་ཤེས་པ་རེད། ང་གཉིས་སློབ་གྲྭ་གཅིག་པ་རེད། ང་གཉིས་དངོས་གནས་ཁོ་རང་ཨ་ནི་གཞིས་ཆགས་གཅིག་པ་རེད་ལབ་ནས་དེ་འདྲའི་གི་ཨ་ནི་ཕྱོགས་རིས་གཅིག་ག་ལ་འཛམ་བུ་རྒྱལ་ཁབ་ཁོ་རང་གི་སྲིད་ཇུས་འགྱུར་བ་བཏང་བཞག་ན་འདི་འགྲིག་གི་མི་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་གཅིག་གི་ཆེད་དུ་རྒྱལ་ས་གཅིག་བློས་བཏང་དགོས་རེད། རྒྱལ་ས་གཅིག་གི་ཆེད་དུ་གྲོང་གསེབ་གཅིག་བློས་བཏང་དགོས་རེད། གྲོང་གསེབ་གཅིག་གི་ཆེད་དུ་ནང་མི་ནང་སོ་སོ་གི་ནང་མི་ཚང་དེ་བློས་བཏང་དགོས་རེད། རེད་བ། སྒང་ནས་མར་ འོ་དེ་འདྲ་སླེབས་དགོས་འདུག་མ་གཏོགས་ར། ཨ་ནི་ཡར་ལྡོག་ཕྱོགས་ལ་མ་འགྲོ་རོགས་བྱེད་ཟེར་བ། ཡར་ལྡོག་ཕྱོགས་ལ་འགྲོ་ན་ང་རང་ཚོ་གི་འཐབ་རྩོད་དེ་རྒྱལ་ཁབ་ཀྱི་འཐབ་རྩོད་ག་རེ་ཡིན་པ་དེ་བརྗེད་འགྲོ་གི་འདུག་བ། ང་རང་ཚོ་གི་དངོས་གནས་ཁོ་རང་དཔའ་བོ་བློ་དགའ་གིས་གསུངས་པ་ནང་བཞིན་མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་བཅད་ནས་ང་ཚོ་རྒྱ་མི་གིས་ཉེས་རྡུང་ཁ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 ་བཏང་ཡོད་མ་རེད་བ། ཚང་མ་ལ་གཅིག་མཉམ་བྱས་ནས་བཏང་རེད་བ། རྒྱལ་ཁབ་ཤོར་དུས་ཙམ་པ་ང་ཚོ་ཚང་མ་ལུང་པ་མེད་པ་ཆགས་རེད་བ། ལུང་པ་མེད་པ་ཆགས་དུས་ཡོད་དེ་འདི་ང་ཚོ་བློ་ལ་སྦྱང་ཐུབ་ཡས་ཅིག་དང་། ད་འདི་དངོས་གནས་ཁོ་རང་ད་རིང་ང་ཚོ་བློ་ལ་མ་སྦྱང་བ་ར་ཅིག་ཡིན་ན་ཁོང་གི་སྐུ་ལུས་མེ་སྲེག་མཆོད་མེ་ཕུལ་རྒྱུ་དེ་ཨ་ནི། དངོས་གནས་ཁོ་རང་ང་ཚོས་ཀྱི་བརྩི་མཐོང་མེད་པ་ཅིག་དང་། ང་ཚོས་ཀྱི་དེ་ལ་ད་གུས་ཞབས་མེད་པ་ཅིག་དང་། ཁོང་གིས་འདི་བློས་གཏོང་བྱེད་ཡ་དེ་འཕྲོ་བརླག་འགྲོ་ཡ་ལ་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་དངོས་གནས་ཁོ་རང་འདི་ཚོ་ལ་འབད་བརྩོན་ཤུགས་ཆེན་པོ་བྱེད་རོགས་བྱེད་རོགས། ང་རང་ཡིན་ནའི་དངོས་གནས་ཁོ་རང་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ཁ་ནས་བཤད་པ་གཅིག་པོ་མིན་ད། དཀོན་མཆོག་དཔང་སུ་མདུན་ལ་བཞག་ནས་མི་འདུག་ཨ་ནི་ཆོལ་ཁ་གི་འཐེན་འཁྱེར་དང་དེ་འདྲའི་སྐབས་ལ་ཆོས་ནས་རང་མ་ཤོར་ཡ་གི་ཐབས་ཤེས་རང་བརྒྱ་ཆ་100་ནས་100་བྱེད་ཀྱི་ཡིན་ཟེར་བྱས་ངས་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། ད་རིང་ང་ད་ཅིག་སྐུ་མདུན་གྱི་འཁྲུངས་སྐར་རེད། ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་ནས་ད་མི་མང་པོ་ཅིག་འཛོམས་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཁོ་རང་ལས་ལྷག་ག་ཡོད་མ་རེད་རོ་ཡ། ང་ཚོ་ལ་བཀའ་དྲིན་ཆེ། འདི་གི་ཆེད་དུ་འདི་ཡི་འཁྲུངས་སྐར་གྱི་ཆེད་དུ་ཨ་ནི་ག་ལ་འོ་རེད། དེ་ལ་ཅིག་ཐུགས་སྤྲོ་དང་དེ་འདྲ་བཏང་དགོས་རེད། ཡིན་ནས་ད་དགའ་དགའ་སྤྲོ་སྤྲོ་བྱས་ནས་ཨ་ནི་དེ་འདྲའི་ནང་ལོགས་ལ་ང་རང་ཅག་འགྲོ་ཡ་གི་འདོད་པ་ཞིག་སླེབས་མ་སོང་རོ་ཡ། དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ད་མི་སུ་ཡིན་ན་ཡང་སོ་སོ་ག་རེ་བྱེད་མ་བྱེད་དེ་སོ་སོ་འདོད་པ་རེད་བ། ཡིན་ནས་ད་ང་རང་རྩིས་ཤིག་འདྲ་བོ་ཅིག་ཡིན་ན་མྱ་ངན་གྱི་ཚོད་བྱས་ནས་ཞག་49་བར་དུ་དེ་འདྲའི་གླིང་ག་བཏང་ས་དང་དགའ་དགའ་སྤྲོ་སྤྲོ་བྱེད་ས་དེ་འདྲ་ལ་མ་འགྲོ་དགོས་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་ཚོར་བ་ཡོད་རེད་བ། ཕྱོགས་གཅིག་ནས་ང་ཚོ་བོད་ཀྱི་དཔའ་བོ། ང་ཚོ་ཚང་མའི་གི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་གཅིག་བྱས། ཕྱོགས་གཉིས་ནས་ང་རང་གི་སྒེར་གྱི་ངོས་ནས་འབྲེལ་བ་ཡོད་དུས་ཙམ་པ་ལ་ང་རང་ཚོ་ཨ་ནི་ཁྱིམ་མཚེས་ཀྱི་བ་ཕྱུགས་ཤི་ན་ཡང་ཨ་ནི་ང་ཚོ་སྡུག་བསྔལ་བྱེད་དགོས་རེད། སྡུག་བསྔལ་བྱེད་ཀྱི་རེད་བ། ཁྱིམ་མཚེས་ཀྱི་བ་ཕྱུགས་ཤི་ན་ཡང་སྡུག་བསྔལ་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་འདྲ་བོ་ཅིག་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཁོ་རང་གི་ཆེད་དུ་སྲོག་བློས་བཏང་རེད། དེ་ཡིན་དུས་ཙམ་པ་ལ་དེ་ལ་ད་གདུང་སེམས་མཉམ་སྐྱེད་བྱེད་ཡ་དང་སྡུག་བསྔལ་བྱེད་ཡ་གི་འདི་ད་ཨ་ཅང་ཅང་རོ། ཞག་49་མ་ཚང་བར་དུ་ཨེ་འདྲའི་དགའ་དགའ་སྤྲོ་སྤྲོ་བྱེད་ས་གི་འཛོམས་ས་དེ་འདྲ་ལ་མ་འགྲོ་དགོས་བསམ་བསམ་འདྲ་བོ་ཅིག་གི་ང་རང་སེམས་པ་ནང་ལ་ཚོར་བ་ཡོད། ལགས་སོ། ཨ་ནི་ཚང་མ་ལོ་ཐུགས་རྗེ་གཟིགས། བློ་དགའ་རང་བཙན་གྱིས་ཨ་ནི་ང་ཚོ་ལ་བཞག་པའི་གི་ཁ་ཆེམས། ཁ་ཆེམས་འདི་ཨ་ནི་གསལ་བོ་ཞེ་པོ་ཡོད་རེད། འདི་ལ་བསྒྱུར་བཅོས་མ་བཏང་རོགས་གྱིས་རོ། ཁ་ཆེམས་གསལ་བོ་ཡོད་པ་དེ་ལ་བསྒྱུར་བཅོས་ཁྱོན་ནས་མ་བཏང་རོགས་གྱིས། ད་ག་རང་བཞག་རོགས་གྱིས། ཨ་ནི་ཁ་ཤས་ཀྱིས་ཁོ་རང་གི་མཚན་འདི་ང་ཚོའི་གི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་བློ་དགའ་རང་བཙན་ལབ་ནས་ང་ཚོས་མགོ་ཚོས་ཀྱི་ཡོད་རེད་ནམ་རྒྱུན་དུ། ཨ་ནི་ཁ་ཤས་ཀྱིས་དཔའ་བོ་བློ་དགའ་རང་བཙན་ལབ་ཡ་ཚབ་ལ་ཡང་དཔའ་བོ་བློ་དགའ་ལབ་ནས་བཞག་ཡ་འདྲ་བོ་དང་རང་བཙན་ལབ་ཡ་ད་དེ་འདྲས་ཀྱི་སོ་སོ་སྒེར་གྱི་ན་ཚ་འདྲ་བོ་དང་སྒེར་གྱི་ལངས་ཕྱོགས་ག་རེ་ཡིན་དང་མ་ཡིན་མི་འདུག་བས། འདི་ཚོ་འདི་ག་ལ་སྦྱར་ནས་ཨ་ནི་སྐད་ཆ་ཅུ་རི་རྒྱག་ཡ་འདྲ་བོ་དང་དེ་འདྲས་མ་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་གི་པར་ལ་སོགས་པ་དང་པར་རིས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བསྡད་དེ་སྐྱོ་གི་པར་རིས་འདི་ཚོའི་རྒྱབ་ལོགས་ལ་ཨ་ནི་གོང་ས་མཆོག་དང་འབྲེལ་བ། གོང་ས་མཆོག་གི་ཨ་ནི་སྡེ་བ་ལ་AI་གིས་བཟོས་བཞག་རྒྱུ་དང་གོང་ས་མཆོག་གི་ཨ་ནི་ཅིག་དེ་འདྲས་གང་བྱུང་མང་བྱུང་མ་བྱེད་རོགས་བྱེད་རོགས། འདི་བྱེད་མཁན་ང་ཚོ་བོད་པ་གིས་བྱེད་དགོས་མ་རེད། བྱེད་མཁན་རྒྱ་མི་འདུག་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བ་ལ་ཀོ་མེན་ག་ཚོད་བྲིས་འདུག་རྒྱ་མི་འདི་ཚོ་གི་སྡུག་རིགས་ངན་ཚད་ག་ཚོད་བྲིས་འདུག་རྒྱལ་བ་རིན་པོ་ཆེ་དང་བློ་དགའ་རང་བཙན་དང་ཚང་མ་ལ་ཨ་ནི་འདི་ག་གི་སྡུག་ཅག་བྲིས་མཁན་མང་པོ་འདུག་བ། ང་རང་ཚོ་བོད་པ་ཚོ་གི་དེ་འདྲའི་དངོས་ཡོད་གནས་སྟངས་དེ་དངོས་ཡོད་གནས་སྟངས་མིན་པ་བཟོས་ནས་སེམས་ཤུགས་ད་ཡིན་གྱི་རེད། ཡིན་ནའི་ང་ཚོ་དངོས་ཡོད་གནས་སྟངས་པར་རིས་འདྲ་མ་འདྲ་ལ་སོགས་པ་དང་རྒྱབ་ལྗོངས་འདྲ་མ་འདྲ་ལ་སོགས་པ་དང་འོ་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། འདི་གི་ཨ་ནི་ང་ཚོ་ག་ལ་འོ་རེད། ཁོ་རང་གིས་བྱས་བཞག་པའི་ཆེ་མཐོང་དེ་ལ་གནོད་ཀྱི་འདུག་འོ་འདི་ངས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། སྐར་མ་གཅིག་གོ། ག་ལེ་ག་ལེ་མར་འཐེན་ཤོག་ཨ་ཡོད་ཤ་ལགས་སོ། འོ་འདི་འདྲ་གནང་རོགས་གནང་ཟེར་བྱས། ཨ་ནི་ཚོ་བོད་པ་ཚོ་ད་ད་རིང་ནས་ཡིན་ད་རྡོག་རྩ་གཅིག་སྒྲིལ་སྒང་ལ། ང་ཚོ་བཤད་ཡ་དང་འཇོན་པོ་ཕོ་རྒོད་པོ་དང་འཇོན་པོ་ཡོད་པ་ར་ཅིག་ཡིན་ན་རྒྱ་གུང་ཁྲན་ལ་ལྟ་ནས་བཤད་དགོས་རེད་བ། ཨ་ནི་ཕོ་འཇོན་པོ་དང་དངོས་གནས་ཁོ་རང་གི་དཔའ་བློ་ཁོག་དང་དེ་འདྲས་ཀྱི་ད་ཅིག་ངོམ་དགོས་ཡོད་ན་རྒྱ་གུང་ཁྲན་ལ་ལྟ་ནས་ངོམ་དགོས་རེད་བ། ཨ་ནི་སྐུ་མཁྱེན་ལས་འགུལ་རབ་དང་རིམ་པ་སྤེལ་རོགས་གྱིས། འཇའ་ཡལ་བ་འདྲ་བོ་ཡལ་མ་འགྲོ་རོགས་གྱིས། འཇའ་ཡལ་བ་འདྲ་བོ་ཡལ་མ་ཡལ་རོགས་གྱིས་བྱས། འོ་འདི་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག། བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། Bye bye.